ཉེ་ལམ་སྤྱི་ཟླ་3པའི་ཚེས་པ་21ནས་31བར་ཉིན་གྲངས་10འི་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2022-23ལོའི་ལོ་འཁོར་སྔོན་རྩིས་གཏན་འབེབས་གནང་ཡོད་རེད། ད་རིང་གི་ལས་རིམ་འདིའི་ནང་ལོགས་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་སྔོན་རྩིས་གཏན་འབེབས་གནང་སྟངས་ཀྱི་བརྒྱུད་རིམ་གཙོ་བོར་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་སོགས་ཀྱི་སྐོར་ལ། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་ལས་ཚབ་བསྟན་འཛིན་ལེགས་གྲུབ་ལགས་དང་མཉམ་དུ་གླེང་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ལེགས་གྲུབ་ལགས། བཀྲ་ཤིས་བདེ་ལེགས་ཤིམ་ལགས། ལེགས་གྲུབ་ལགས། ད་ཐོག་མ་དེ་ལ་ད་ད་ལྟ་ང་ཚོས་འདི་སྔོན་རྩིས་གྲོས་ཚོགས་ཚོགས་ཚར་ཟེར་བ། ད་སྔོན་རྩིས་གྲོས་ཚོགས་འདིའི་ནང་ལོགས་ལ་ད་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ཆེད་དུ་སྔོན་རྩིས་གཏན་འབེབས་གནང་ཡོད་རེད། འདིའི་ནང་ལོགས་ནས་ཡང་ཅིག་ད་ལས་དོན་ག་རེའི་ཆེད་དུ་གཙོ་བོ་གང་དང་གང་གི་ཆེད་དུ་སྔོན་རྩིས་མང་བ་ཞིག་བཞག་གནང་ཡོད་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ལོ་2022-23གྱི་ལོ་འཁོར་སྔོན་རྩིས་ཞུ་བ་དེ་ཁ་སང་ཉེ་ཆར་གྲོས་ཚོགས་ནས་གཏན་འབེབས་གནང་གྲུབ་པ་ཅིག་རེད། ད་འདིའི་ནང་ལོགས་ལ་ཁྱོན་ཡོངས་ཀྱི་ཕྱོགས་བསྡོམས་ཀྱི་སྔོན་རྩིས་བཀའ་འཁྲོལ་ག་ཚོད་གནང་ཡོད་རེད་ཞུས་པ་ཡིན་ན། དེ་ས་ཡ་2542དང་ཚེག་21འདི་ག་ཅིག་གནང་བཞག་གྲོས་ཚོགས་ནས་འགྲོ་གྲོན་གཏན་འབེབས་དེ་འདི་ག་ཅིག་གནང་བཞག་ད་འདིའི་གི་སྒང་ལ་ད་ལྟ་ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་ལས་ཁུངས་ཟེར་ཡོད་རེད། དེ་ལ་ས་ཡ་46དང་ཚེག་76ཅིག་བཀའ་འཁྲོལ་གཏན་འབེབས་གནང་བཞག་ད་ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པ་ཟེར་ཡ་དེ་ད་ལྟ་སྦེང་ལོར་ལྷོ་སྤྱིས་གཙོས་པའི་གི་ས་གནས་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་ལས་ཁུངས་ཁག་ལྔ་ཅིག་ཡོད་རེད། དེ་དང་ཨ་ནི་འཕྲོད་བསྟེན་ཁྱབ་ཁོངས་མངོན་དགའ་སློབ་གྲྭ་བརྩིས་པའི་གི་འཕྲོད་བསྟེན་གྱི་ཡན་ལག་སྨན་ཁང་གསུམ་ཅིག་ཁོ་རང་ཚོ་དེ་ས་གནས་འཐུས་ཚོགས་མེད་པའི་རྐྱེན་གྱིས་ད་གྲོས་ཚོགས་བཀའ་འཁྲོལ་ཆ་ཚང་དབུས་ནས་ཞུ་དགོས་ཡོད་དུས་ཙམ་པ་ལ་ཁོང་ཚོའི་གི་ད་ལས་ཁུངས་ཅིག་ཡོད་རེད་པ། དེ་ལ་ཨ་ནི་ཁྱོན་བསྡོམས་པའི་ས་ཡ་46དང་76ཅིག་གནང་བཞག་ད་དེ་གཉིས་ཆ་ས་ཡ་2542དེ་དང་ས་ཡ་46དེ་གཉིས་ཆ་བསྡོམས་པ་རེད་བྱས་ན་ས་ཡ་2588དང་ཚེག་97ཅིག་ད་ཁྱོན་བསྡོམས་གྲོས་ཚོགས་ཀྱིས་བཀའ་འཁྲོལ་གཏན་འབེབས་གནང་བ་ཆགས་ཀྱི་འདུག་ཞུ་བ་ཡིན་རོ། ད་དེའི་ནང་ལོགས་ནས་ད་ལྟ་འགྲོ་གྲོན་ཆ་བགོས་འདྲ་བོ་དེ་ཆེ་ཤོས་དེ་ད་ལྟ་བརྒྱ་ཆ་ལ་བརྩིས་དགོས་པ་ཡིན་ན། སྤྱི་ཚོགས་ལ་བརྒྱ་ཆ་68དང་ཚེག་19ཅིག་གནང་བཞག་ད་སྤྱི་ཚོགས་འདིའི་ནང་ལོགས་ལ་ཕལ་ཆེར་ཅིག་ཤེས་ཡོན་ནང་རེད་ཤག་ཤེས་ཡོན་ལ་བརྒྱ་ཆ་33། ནང་སྲིད་ལ་བརྒྱ་ཆ་19། ཨ་ནི་འཕྲོད་བསྟེན་ལ་བརྒྱ་ཆ་10དང་ལྷག་ཅིག་རེད་ཤག་འདི་ག་ལ་ཆབ་སྲིད་ལ་བརྒྱ་ཆ་20མན་ཅིག་བཀའ་འཁྲོལ་གཏན་འབེབས་གནང་བཞག་ཞུ་ཡིན། ད་སྤྱིར་བཏང་ནས་ང་ཚོ་སྔོན་རྩིས་གཏན་འབེབས་གནང་སྟངས་ཀྱི་བརྒྱུད་རིམ་ནང་ལོགས་ལ་ལས་ཁུངས་ཁག་གིས་ཨ་ནི་ཅིག་འཆར་འབུལ་ག་འདྲས་གནང་གི་ཡོད་རེད། ག་དུས་བར་དུ་དུས་ཚོད་ག་འདྲས་ཅིག་ནང་ལོགས་ལ་འཆར་འབུལ་གནང་ཚར་དགོས་ཀྱི་ཡོད་རེད། ད་ནང་བཞིན་ཡང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཨ་ནི་བྱེད་སྒོ་ག་རེ་རེད། ཁོང་རྣམ་པས་ག་རེ་གནང་གི་ཡོད་རེད། ཨ་ནི་ཡང་ད་གྲོས་ཚོགས་ནང་ལ་ཡར་ཕེབས་ཚར་བའི་རྗེས་ལ་ཨ་ནི་བསྣམས་ཕེབས་ཚར་བའི་རྗེས་ལ་གྲོས་ཚོགས་ནང་ལོགས་ལ་ཡང་འདི་གཏན་འབེབས་གནང་སྟངས་ཀྱི་བརྒྱུད་རིམ་ག་འདྲས་འདྲ་བོ་ཅིག་རེད། ད་སྔོན་རྩིས་ཀྱི་བརྒྱུད་རིམ་སྐོར་དེ་ཞུས་པ་ཡིན་ན། ད་ཁྱོན་ཡོངས་ལོ་གཅིག་གི་ནང་ལོགས་ལ་ད་ལས་ཁུངས་ཕལ་ཆེར་གྱི་ཟླ་བ་6མན་ཅིག་སྔོན་རྩིས་ཀྱི་ཆེད་དུ་ཁོང་ཚོ་དུས་ཚོད་བཏང་གནང་གི་འདུག་ད་སྤྱི་ཟླ་10པ་ནས་འགོ་བཙུགས་བྱས་སྤྱི་ཟླ་3པའི་བར་དུ་ད་གྲོས་ཚོགས་མ་ཚར་བར་དུ་ཞུ་དགོས་རེད། སྤྱི་ཟླ་3པའི་གྲོས་ཚོགས་མ་ཚར་བར་དུ་ཟླ་བ་6ལྷག་ཅིག་ཁོང་ཚོས་དུས་ཚོད་བཏང་གནང་གི་ཡོད་རེད། ད་སྤྱིར་བཏང་ང་ཚོ་དཔལ་འབྱོར་ལས་ཁུངས་ནས་སྔོན་རྩིས་ཀྱི་གསལ་བསྒྲགས་བཏང་གནང་ཡ་དེ་སྤྱི་ཟླ་10པའི་ནང་བྱས་པ་ལ་ད་ལོ་འཆར་ལོའི་གི་སྔོན་རྩིས་ཕུལ་དགོས་ཀྱི་ཡོད་རེད་ལབ་ནས་གསལ་བསྒྲགས་ཤིག་བཏང་གནང་གི་ཡོད་རེད། དེ་ནས་ད་ལྷན་ཁང་ཕལ་ཆེར་གྱིས་ད་གསལ་བསྒྲགས་འདི་ལོ་ཆ་ཤས་བཏང་གནང་གི་ཡོད་ཙང་ཁོ་རང་ཚོ་སྔོན་ནས་ཤེས་བསྡད་ཀྱི་ཡོད་ཙང་བྱས་ཙང་ཁོ་རང་ཚོ་སྔོན་ནས་གསལ་བསྒྲགས་མ་ལེན་གྱི་གྲ་སྒྲིག་གནང་བྱས། སོ་སོའི་ཁྱབ་ཁོངས་ཡན་ལག་ལས་ཁུངས་ཡིན་ནའི་རེད། ཡང་ཕྱི་འབྲེལ་འགྲོ་བྱས་ན་སྐུ་ཚབ་དོན་གཅོད་ལས་ཁུངས་ཁག་ནས་སྔོན་རྩིས་ཚུར་བསྡུ་དགོས་ཀྱི་ཡོད་རེད་པ། ད་འདི་བསྡུ་ཡ་ཚང་མ་ཁོ་ཚོས་སྔོན་ནས་གྲ་སྒྲིག་གནང་བྱས་སྔོན་ནས་ཚུར་བསྡུས། ཁོ་རང་ཚོ་ཕ་གི་ནས་ཞིབ་འཇུག་ཞིག་གནང་དགོས་ཡ་གནང་། ཚོགས་ཆུང་དང་སྨན་རྩིས་ནས་བཙུགས་དགོས་ཡ་བཙུགས། ད་དེ་ནང་ལ་ཡ་སྣོན་འཕྲི་ག་རེ་གནང་དགོས་འདུག་ཁྲིམས་དང་མཐུན་པ་ག་རེ་འདུག་ཡ་རྒྱབ་ལྗོངས་ཏག་ཏག་འདུག་ཡ་མེད་ད་ཆ་ཚང་ཞིབ་འཇུག་གནང་། གནང་གྲུབ་པའི་རྗེས་ལ་དཔལ་འབྱོར་ལས་ཁུངས་ལ་ཕུལ་ཡ་དེ་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་པ་ཡིན་ན་སྤྱི་ཟླ་11གི་ཚེས་30ནང་ཕུལ་ཚར་བ་ཟིན་དགོས་ཀྱི་རེད། ད་དཔལ་འབྱོར་ལས་ཁུངས་ལ་ཡིག་ཆ་ཕུལ་ཚར་བའི་རྗེས་ལ་སྤྱི་ཟླ་12གང་ཚང་ཅིག་ད་དཔལ་འབྱོར་ལས་ཁུངས་དུས་ཚོད་རག་བསྡད་ཀྱི་ཡོད་རེད། བྱས་ཙང་དཔལ་འབྱོར་ལས་ཁུངས་སྔོན་རྩིས་སྡེ་ཚན་ལྷག་པར་དུ་སྔོན་རྩིས་སྡེ་ཚན་གྱིས་ག་རེ་གནང་དགོས་རེད་ཞུས་པ་ཡིན་ན། ཁོ་རང་ཚོ་གིས་ད་ལྷན་ཁང་ཁག་ནས་ཚུར་འཆར་འབུལ་ཡིག་ཆ་འབྱོར་བ་འདི་ཆ་ཚང་ཅིག་ད་སྔོན་རྩིས་སྒྲིག་གཞི་གཞིར་བཟུང་ཏག་ཏག་བསྡད་འདུག་གས་བསྡད་མི་འདུག་གས། རྒྱབ་ལྗོངས་ཡིག་ཆ་དེ་ཚོ་ཚད་ལྡན་འདུག་གས་མི་འདུག་གས། ཨ་ནི་རྩིས་འཁོར་དེ་ཚོ་ཏག་ཏག་བསྡད་འདུག་གས་བསྡད་མི་འདུག་གས། དེ་སྔའི་སྔོན་རྩིས་དང་བསྡུར་བ་བྱས་ད་ལོ་སྔོན་རྩིས་དེ་ཚོ་ཏག་ཏག་བསྡད་འདུག་གས་བསྡད་མི་འདུག་གས། བར་བརྒལ་བཀའ་འཁྲོལ་ཞུ་རྒྱུ་དང་ཁ་སྒྱུར་བཀའ་འཁྲོལ་གནང་རྒྱུ་དེ་འདྲ་ཡོད་རེད་བ། དེ་ལོ་དཀྱིལ་ལ། དེའི་རིགས་དེ་ཚོ་ཏག་ཏག་ཡང་གནས་འདུག་གས་གནས་མི་འདུག་གས། དེ་ཚོ་ཆ་ཚང་ཅིག་དཔལ་འབྱོར་ལས་ཁུངས་ཀྱིས་ཐུགས་ཞིབ་ཅིག་གནང་། དེ་ཐུགས་ཞིབ་གྲུབ་ཚར་བའི་རྗེས་ལ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ལ་ཡང་དུས་ཚོད་ཞུས། ད་ལས་ཁུངས་རེ་རེ་བྱས་བྱས་ང་ཚོ་ད་སྐུ་ངོ་སྲིད་སྐྱོང་མཆོག་མཉམ་དུ་ཡ་ལས་ཁུངས་རེ་རེ་གི་སྔོན་རྩིས་དེ་སྙན་སྒྲོན་ཞུ་ཡ་གི་དུས་ཚོད་ལས་རིམ་ཞིག་སྒྲིག་གནང་དགོས་རེད། ད་ལས་རིམ་འདི་ད་ལོ་འདྲ་པོ་ཆ་བཞག་པ་ཡིན་ན་བཀའ་ཤག་ལྷན་རྒྱས་མཉམ་དུ་ཞུས་སོང་། འདི་ནང་ལ་གལ་ཆེན་པོ་བརྩིས་བྱས་བཀའ་ཤག་ལྷན་རྒྱས་མཉམ་དུ་ཞུས་སོང་། ལས་རིམ་འདི་ཕལ་ཆེར་ཉི་མ་ལྔ་དྲུག་ཅིག་འགོར་གྱི་རེད། ལས་ཁུངས་ཆ་ཚང་ཅིག་དེ་བཀའ་ཤག་ནས་ཞིབ་ཚགས་པོའི་ཐོག་ནས་གཟིགས། དེ་ནས་བཀའ་ཤག་གིས་རྒྱབ་གཉེར་གནང་གྲུབ་པའི་རྗེས་ལ་ཡང་ང་ཚོ་མར་གཅིག་རང་དཔལ་འབྱོར་ལས་ཁུངས་རང་འཇགས་མར་ལོག་ལོག་ནས་ད་བཀའ་ཤག་ནས་སྐབས་རེ་འགྱུར་བ་བཏང་བ་དང་གཅོག་ཆ་གནང་བ་དང་ཡང་གཅིག་འཕར་མ་ཡར་ཚུར་ལས་འཆར་འཕར་མ་དེ་འདྲ་བཅུག་དགོས་ཡ་དེ་འདྲ་ཡོད་པ་ཡིན་ན། ཨ་ནི་དཔལ་འབྱོར་ལས་ཁུངས་ནས་ཡང་ཐད་ཀར་ལས་ཁུངས་སོ་སོ་དང་མཉམ་དུ་འབྲེལ་བ་བྱས་ཤིང་ཡང་འདི་གི་ཡིག་ཆ་མཁོ་སྒྲུབ་བྱེད་ཡ་དང་ཡིག་ཆ་དེ་ཚོ་ཏག་ཏག་བཟོ་ཡ་བྱེད་རོགས། འདི་ཆ་ཚང་བཟོས་གྲུབ་པའི་རྗེས་ལ་ཨ་ནི་སྔོན་རྩིས་ཚོད་དཔག་ཚོགས་ཆུང་ཕུལ་དགོས་ཀྱི་རེད་ང་ཚོས་ཀྱི། ད་སྔོན་རྩིས་ཚོད་དཔག་ཚོགས་ཆུང་ལ་ཕུལ་དགོས་ཡ་གི་དུས་ཚོད་འདི་ད་ལྟ་སྒྲིག་གཞི་གཞིར་བཟུང་བྱས་པ་ཡིན་ན་གྲོས་ཚོགས་མ་ཚོགས་པའི་ལས་ཉིན་15་སྔོན་ལ་ཕུལ་ཚར་བ་བྱེད་དགོས་ཡོད་ཟེར་ནས་འཁོད་ཡོད་རེད། ད་འདི་ང་ཚོས་ཀྱི་ཏག་ཏག་དུས་ཚོད་དེར་ཏག་ཏག་ཕུལ་ཐུབ་ཡ་གི་འབད་བརྩོན་བྱེད་དགོས་རེད། ད་ལྟ་བར་ཏག་ཏག་ཕུལ་བསྡད་ཡོད་རེད་ཞུ་ཡ་ཡིན་རེད་བ། ད་སྔོན་རྩིས་ཚོད་དཔག་ཚོགས་ཆུང་ནས་ད་འདི་ག་ལ་ད་ཁོ་རང་ཚོས་ཞིབ་འཇུག་གནང་དགོས་ཡ་ཁྲིམས་དང་སྒྲིག་གཞི་དགོངས་དོན་ཞིབ་འཇུག་ག་རེ་གནང་དགོས་ཡ་ན་ཞིབ་འཇུག་གནང་བྱས་ལྷན་ཁང་ཁག་གི་རྩིས་པ་དྲུང་ཆེ། དཔལ་འབྱོར་བཀའ་བློན། དཔལ་འབྱོར་དྲུང་ཆེ། སྔོན་རྩིས་སྡེ་ཚན་གྱི་འགན་འཛིན་ཆ་ཚང་ཁོ་རང་ཚོ་བཀའ་བསྐུལ་གནང་དགོས་གནང་དོགས་འདྲི་ཞུ་དགོས་ཞུས་བྱས་ཁོ་རང་ཚོ་སྙན་ཐོ་བཞེངས་གནང་དགོས་རེད། ཁོ་རང་ཚོ་སྙན་ཐོ་ཅིག་བཞེངས་ཚར་བའི་རྗེས་ལ་ད་གྲོས་ཚོགས་དངོས་སུ་ཚོགས་དགོས་རེད་བ་ལ། གྲོས་ཚོགས་དངོས་སུ་ཚོགས་དུས་ཙམ་པ་ལ་གྲོས་ཚོགས་ཀྱི་ལས་ཉིན་དང་པོ་དེ་ག་རང་ལ་ཨ་ནི་དཔལ་འབྱོར་བཀའ་བློན་གྱིས་བཀའ་ཤག་གི་སྐུ་ཚབ་བྱས་བྱས་སྔོན་རྩིས་གསུང་བཤད་དུ་མར་སྙན་སྒྲོན་གནང་། དེའི་རྗེས་ལ་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་གིས་ཁོ་རང་ཚོ་སྙན་ཐོ་བཞེངས་བཞག་རྒྱུ་ཡོད་རེད་བ། དེའི་ཐོག་ལ་མར་གྲོས་ཚོགས་ལ་སྙན་སྒྲོན་གནང་། གྲོས་ཚོགས་ནས་འདིའི་ཐོག་ལ་སྤྱི་ཡོངས་བགྲོ་གླེང་ཞིག་གནང་དགོས་རེད། སྤྱི་ཡོངས་བགྲོ་གླེང་གནང་། ད་བགྲོ་གླེང་དེ་གྲུབ་ཚར་བའི་རྗེས་ལ་ཨ་ནི་ལས་ཁུངས་རེ་རེ་བྱས་བྱས་བང་རིམ་བྱས་བྱས་ཨ་ནི་གྲོས་ཚོགས་ནང་སྔོན་རྩིས་གཏན་འབེབས་གནང་གིན་གནང་གིན་ཞུ་དུས་ཕེབས་དགོས་རེད་བ། ད་འདི་སྔོན་རྩིས་གཏན་འབེབས་གནང་དུས་ཙམ་པ་ལ་དོགས་འདྲི་ཡོང་གི་རེད། དྲི་བ་ཡོང་གི་རེད། བསམ་ཚུལ་ཡོང་སྲིད་ཀྱི་རེད། མཚམས་མཚམས་སྤར་ཆའི་གྲོས་འཆར་ཡོང་སྲིད་ཀྱི་རེད། གཅོག་ཆའི་གྲོས་འཆར་ཡོང་སྲིད་ཀྱི་རེད་བ། ད་དེ་འདྲའི་ཆ་ཚང་ཞིག་གྲུབ་ཚར་བའི་རྗེས་ལ་མཐའ་མའི་ཐག་གཏན་འབེབས་ག་རེ་བྱུང་བ་ཡིན་ནའི་དེ་ཁོང་ཚོས་ཀྱི་ད་གྲོས་ཚོགས་ཀྱི་ཉིན་མཐའ་མ་དེ་ལ་གཏོང་ལེན་ཁྲིམས་འཆར་ཞིག་བཟོས་གནང་དགོས་རེད། གཏོང་ལེན་ཁྲིམས་འཆར་ཟེར་མཁན་ཅིག་ད་གཏོང་ལེན་ཁྲིམས་འཆར་འདིའི་ནང་ལོགས་ལ་ག་རེ་ཚུད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁྱོན་ཡོངས་ད་བོད་མིའི་སྒྲིག་འཛུགས་ཀྱི་འཆར་ལོའི་གི་སྔོན་རྩིས་འདིའི་ནང་ལ་ཚུར་རོགས་དངུལ་འདུ་འགོད་བྱེད་དགོས་ཡ་ག་ཚོད་རེད་དོ། ཁྱོན་བསྡོམས་ཡོང་འབབ་འདུ་འགོད་བྱེད་དགོས་ཡ་ག་ཚོད་རེད་དོ། ཨ་ནི་འགྲོ་སོང་ང་ཚོས་བཏང་དགོས་ཡ་ག་ཚོད་རེད་དོ། དེ་ཆ་ཚང་ཅིག་ཕྱོགས་བསྡོམས་ཤིག་བརྒྱབ་བྱས་ཁོང་ཚོས་ཀྱི་ཁྲིམས་འཆར་ཞིག་བཏོན་ཡོང་གི་རེད། ད་ཁྲིམས་འཆར་དེ་ལ་ཨ་ནི་ཁོང་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་གིས་མཚན་རྟགས་བཀོད་པ་ཡིན་ན་ཁོ་ཁྲིམས་ཆགས་པ་རེད་བ། དེ་ཁྲིམས་འཆར་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཚོགས་དྲུང་ལས་ཁུངས་བརྒྱུད་བྱས་དཔལ་འབྱོར་ལས་ཁུངས་ཚུར་བཏང་གནང་དགོས་པ་རེད། དེ་ཁྲིམས་འཆར་འདི། ཁྲིམས་འཆར་འདི་དཔལ་འབྱོར་ལས་ཁུངས་ལ་འབྱོར་ཚར་བའི་རྗེས་ལ་ཨ་ནི་དཔལ་འབྱོར་ལས་ཁུངས་ཀྱིས་དཔལ་འབྱོར་བཀའ་བློན་བརྒྱུད་བྱས་ལྷན་ཁང་ཁག་ལ་མར་སོ་སོའི་ལོ་འཁོར་སྔོན་རྩིས་དང་འབྲེལ་བ་ཡོད་པའི་ད་དངུལ་ཡོང་འབབ་འགྲོ་སོང་ག་ཚོད་ཡོད་ནའི་གི་དེ་གི་དབང་ཆ་འདི་མར་ཁྱབ་བསྒྱུར་གནང་བྱས་ལྷན་ཁང་སོ་སོའི་བཀའ་བློན་ཡིན་ནའི་རེད། ཚོགས་གཙོ་ཚོགས་གཞོན་ཡིན་ནའི་རེད། འགན་འཛིན་ཡིན་ནའི་རེད། དེ་ཚོ་མར་ཁྱབ་བསྒྱུར་གནང་དགོས་རེད་ཞུ་ཡ་ཡིན། ད་གཏོང་ལེན་ཁྲིམས་ཡིག་འདིའི་ནང་ལོགས་ལ་དོན་ཚན་གསུམ་པ་འདི་ནང་ལ་ད་གལ་ཆེ་ཤོས་ཤིག་འདི་འཁོད་བསྡད་ཡོད་རེད། དོན་ཚན་གསུམ་པ་འདི་ནང་ག་རེ་འཁོད་ཡོད་ཟེར་ན། ད་འཆར་ལོའི་གི་རྩིས་ལོ་འདིའི་ནང་ལ་དངུལ་གྱི་འགན་དབང་དང་རྩིས་ཀྱི་འགན་དབང་འདི་ཆ་ཚང་འཛིན་སྐྱོང་བཀའ་ཤག་ལ་ཕུལ་གྱི་ཡོད་གྲོས་ཚོགས་ནས། འཛིན་སྐྱོང་བཀའ་ཤག་གིས་དཔལ་འབྱོར་བཀའ་བློན་བརྒྱུད་བྱས་མར་ལྷན་ཁང་སོ་སོ་ལ་མར་ཁྱབ་བསྒྱུར་གནང་བྱས་འདི་བྱས་ན་འགྲིག་གི་རེད། ལྷན་ཁང་སོ་སོའི་བཀའ་བློན་གྱིས་ད་དབང་སྡེ་འགན་འཛིན་ཞུ་དགོས་རེད་བ། ང་ཚོ་རྩིས་ཀྱི་ཐོག་ལ་དབང་སྡེ་འགན་འཛིན་ཞིག་ལ་ཞུ་དགོས་རེད། དབང་སྡེ་འགན་འཛིན་གྱིས་མར་གཤམ་འོག་ལས་བྱེད་ལ་ཨ་ནི་གཏོང་ལེན་འགན་འཛིན་དུ་བསྐོ་གཞག་གནང་བ་ཡིན་ན་འགྲིག་གི་ཡོད་ཟེར་ན་འདི་འདྲ་ཞིག་འཁོད་བསྡད་ཡོད་རེད། འོ་འདི་ཞུ་ཡིན། བརྒྱུད་རིམ་འདི་འདྲ་ཞིག་ཆགས་བསྡད་ཡོད་རེད་ཞུ་ཡིན། ད་ད་ལྟ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལབ་ཤག་ད་འདི་ཚོགས་ཆུང་འདི་ག་རེ་རེད། གྲུབ་ཆ་ག་རེ་རེད། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ཟེར་ཡ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ཚོགས་ཆུང་དུ་བསྐོས་གནང་དགོས་རེད། ད་གཙོ་བོ་ཚོགས་གཙོ་ཚོགས་གཞོན་གྱི་ཐུགས་འགན་བཞེས་བྱས་ཚོགས་གཙོ་ཚོགས་གཞོན་གྱིས་ཚོགས་ཆུང་དུ་བསྐོས་གནང་དགོས་རེད་བ། ད་འདི་ཚོགས་ཆུང་འདི་སྔོན་རྩིས་ཀྱི་གྲོས་ཚོགས་མ་ཚོགས་སྔོན་དུ་ཡར་ཁོ་རང་ཚོ་གི་ཚོགས་ཆུང་ཞིག་བསྐོས་གནང་གི་འདུག་ད་ཚོགས་ཆུང་འདིའི་ནང་ལོགས་ལ་ཚོགས་མི་སུ་སུ་ཞུགས་ཀྱི་རེད་ཟེར་ཡ་འདི་ད་ཚོགས་མི་ཞུགས་མཁན་ཚང་མ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་རང་རེད། སྤྱི་འཐུས་རང་རེད་ཞུ་ཡ་ཡིན་རེད་བ། ད་སྐབས་སྐབས་ཁོ་རང་ཚོ་གི་ཚོགས་ཆུང་བསྐོས་སྟངས་དེ་ལ་རྒྱུན་ལས་ཡིན་བཞིན་པ་ཅིག་ཡང་ཚོགས་ཆུང་འདིའི་ནང་ལ་ཞུགས་མཁན་གྱི་ཡོང་གི་འདུག་ཡང་རྒྱུན་ལས་མ་ཡིན་པའི་ཕྱོགས་བཞུགས་སྤྱི་འཐུས་རྣམ་པ་དེ་འདྲས་ཀྱིས་ཚོགས་ཆུང་དེ་ནང་ཞུགས་མཁན་གྱི་ཡོང་གི་འདུག་ད་ཡིན་ནའི་སྤྱི་འཐུས་རང་གི་ཚོགས་ཆུང་རེད་མ་གཞི་འདི་ཕྱི་ལོགས་ནས་མི་དེ་འདྲས་དམིགས་བསལ་གྱི་ཡོད་མ་རེད་ཞུ་ཡ་ཡིན། ཚོགས་ཆུང་འདི། ཚོགས་ཆུང་འདི་གི་ད་ལས་འགན་གཙོ་བོ་འདྲ་བོ་དེ་ད་ལྟ་ཁྲིམས་དང་སྒྲིག་གཞི་དགོངས་དོན་ཕར་ཞུས་པ་ཡིན་ན། ད་འཛིན་སྐྱོང་བཀའ་ཤག་གིས་འཆར་ལོའི་གི་སྔོན་རྩིས་འཆར་འབུལ་ཞུས་བཞག་རྒྱུ་ཞིག་ཡོད་རེད་བ། འཆར་ལོའི་སྔོན་རྩིས་ཀྱི་འཆར་འབུལ་ཞུས་བཞག་པ་འདི་བཅའ་ཁྲིམས་དང་སྔོན་རྩིས་ཀྱི་ཁྲིམས་སྒྲིག་དགོངས་དོན་ཏག་ཏག་བསྡད་ཡོད་མེད་ཞིབ་ཡ་དེ་གཅིག་རེད་ཤག་གཉིས་པ་འདི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་མཐུན་པ། མཐུན་གྱི་འདུག་གས་མི་འདུག་གས་ཟེར་ཡ་གཅིག་རེད་ཤག་ད་བཀའ་ཤག་གིས་འཆར་འབུལ་ཞུས་བཞག་པ་འདི་ནང་ལ་ད་ལས་འཆར་མང་པོ་ཡོད་རེད་བ། སྲིད་བྱུས་ཀྱི་ག་ལ་ག་ཙམ་ཡོད་རེད་བ། ད་དེ་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་མཐུན་པ་རེད་འདུག་གས་མི་འདུག་གས་དེ་ཞིབ་འཇུག་གནང་ཡ་གཅིག་རེད་ཤག་དེ་ལས་གལ་ཆེ་དེ་ཞུས་པ་ཡིན་ན་ད་ཆབ་སྲིད་ལ་གནོད་སྐྱོན་འགྲོ་བའི་གི་རེད་བ། གནོད་སྐྱོན་འབྱུང་གཞིའི་གི་ད་ལས་འཆར་དེ་འདྲས་དང་ཡང་མིན་ལས་གཞི་དེ་འདྲས་ཡོད་མེད་ཟེར་ཡ་གཙོ་བོ་དེ་གསུམ་ཆགས་བསྡད་ཀྱི་འདུག་ཁོ་རང་ཚོ་ཞིབ་འཇུག་གནང་ཡ་དེ། ད་འདིའི་གི་ཐོག་ལ་ཡང་ནི་ཚོགས་གཙོ་ཚོགས་གཞོན་རང་གིས་མར་བཀའ་མངགས་གནང་བྱས་མཚམས་མཚམས་ད་འདིའི་ཐོག་ལ་ཏོག་ཙམ་མང་ཙམ་གཟིགས་ཤོག་ཡང་མ་དངུལ་གནས་བབ་ཐོག་ལ་མང་ཙམ་གཟིགས་ཤོག་དེ་འདྲའི་ཅིག་ལས་དོན་བྱེ་བྲག་པ་དེ་འདྲའི་ཐོག་ལ་བཀའ་མངགས་གནང་བཞག་པ་དེ་འདྲ་ཡོད་པ་ཡིན་ན་ཡང་འདིའི་ཐོག་ལ་ཁོ་རང་ཚོ་གིས་ད་ཞིབ་འཇུག་གནང་བྱས་སྙན་ཐོ་ཞིག་ཡང་བཞེངས་གནང་དགོས་རེད། གཙོ་བོ་ལས་འགན་དེ་དེ་རེད་ཤག་ཞུ་ཡ་ཡིན། ལེགས་གྲུབ་ལགས་གསུངས་པ་ནང་བཞིན་རེད། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ད་ཅིག་རང་བཙན་ཡོད་སྐྱོ་གི་རྒྱལ་ཁབ་ནང་བཞིན་གྱི་ཅིག་ཁྲལ་བསྡུ་ཡ་དང་དེ་འདྲའི་གི་ཡོང་འབབ་དེ་འདྲའི་མེད་དུས་ད་ང་ཚོ་གི་ཅིག་འགྲོ་གྲོན་ལྟེ་བ་ཅིག་ཡོད་རེད་བ། འདི་ཚང་མ་ཨ་ནི་རོགས་དངུལ་རང་ལ་བརྟེན་དགོས་ཀྱི་རེད་བས། ད་སྔོན་རྩིས་ལ་གཟིགས་པ་ཡིན་ན་གང་ལྟར་སྔོན་རྩིས་གསུང་བཤད་ནང་ལས་ཀྱི་གསལ་པོ་ཞེ་པོ་ཅིག་བྲིས་གནང་ཡོད་རེད། བཀའ་ཤག་གིས་90%་91་ལྷག་ཙམ་ད་ང་ཚོ་ཞལ་འདེབས་རང་བྱེད་བྱེད་བསྡད་ཀྱི་འདུག་ད་འདོད། ཨ་ནི་8%་ལྷག་ཙམ་ད་ང་རང་ཚོ་རང་གི་ད་རོགས་དངུལ་མ་རེད། ད་དེ་དཔྱ་དངུལ་ཡོང་འབབ་ཅིག་ཡོད་རེད་བ། དེ་བྱས་དེའི་སྒང་ལ་སྐྱེད་ཀ་བྱས། ཡང་ཅིག་ཕྲན་བུ་ཕྲན་བུ་ལས་ཁུངས་སོ་སོ་གི་ད་ཡོང་འབབ་ག་ཚོད་བཟོ་ཐུབ་ཀྱི་ཡོད་པ་ཡིན་ན་དེ་གི་བརྒྱ་ཆ་8་ཙམ་མ་ཞིག་ལོན་གྱི་མི་འདུག་བ། བྱས་ཙང་དེ་འདྲས་སོང་ཙང་ད་ལྟ་བརྒྱ་ཆ་91་ལྷག་ཅིག་ང་ཚོ་གཞན་བརྟེན་གྱི་གཞན་ལ་བརྟེན་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་གང་ཐུབ་ཐུབ་ཅིག་རང་ཁ་རང་གསོ་གི་ཕྱོགས་ལ་འགྲོ་ཐུབ་པའི་གི་འབད་བརྩོན་ཞུ་གི་ཡིན། ད་སྔོན་རྩིས་གསུང་བཤད་ནང་ལ་གསལ་པོ་ཞིག་བཀོད་ཡོད་རེད་ལ། ད་ལྟ་ང་ཚོ་རྒྱ་མང་ང་དེ་ད་རོགས་དངུལ་རང་བརྟེན་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན་ལགས་རེད། ད་ང་ཚོ་ཉེ་བའི་ཆར་ལ་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་རེད། ཡང་རྒྱལ་སྤྱིའི་ནང་ལ་འགྱུར་ལྡོག་མང་པོ་ཕྱིན་ཡོད་རེད་བ། དེའི་རྐྱེན་པས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བྱུང་སོང་གཉིས་ལ་ཡ་ད་ཅིག་ཁྱད་པར་འགྲོ་དང་ཤུགས་རྐྱེན་ཐེབས་པ་དེ་འདྲ་བྱུང་ཡོད་རེད། རེད། ད་འདས་པའི་ལོ་གཉིས་ནང་གཉན་རིམས་འདི་བྱུང་ཡོད་རེད་དེ། ཡིན་ནའི་གི་གཉན་རིམས་འདིའི་རྐྱེན་པས་གི་ང་ཚོའི་གི་ཡོང་འབབ་ལ་དེ་ཙམ་གྱི་དོ་ཕོག་འགྲོ་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་རོགས་དངུལ་འདྲ་པོ་བྱས་ན་ཧ་ལམ་ད་གཙོ་བོ་ཨ་རིའི་གཞུང་དང་ད་གཞུང་གཞན་པ་གི་རོགས་དངུལ་དེ་འདྲ་རེད། ད་ཁོང་ཚོ་སྔོན་ནས་གཏན་འཁེལ་བསྡད་ཡོད་རེད་བ། ལོ་ལྔའི་རིང་ག་དེ་ག་ཞིག་སྤྲད་ཀྱི་ཡིན་ལབ་དུས་འཆར་གཞི་དེ་ཚང་མ་སྔོན་ནས་ཚད་ལྡན་ཅིག་བཟོས་ནས་ཕར་ཕུལ་ཡོད་དུས་ཙམ་པ་ལ་ཁོ་རང་ཚོས་རོགས་དངུལ་གནང་ཡ་དེ་ད་ག་རང་གནང་བསྡད་ཀྱི་ཡོད་རེད། ད་དཀའ་ངལ་དེ་ག་པར་འཕྲད་པ་རེད་ཟེར་ན། གཉན་རིམས་རྐྱེན་པས་ཀྱིས་ང་ཚོ་ད་ལས་གཞི་ལག་བསྟར་བྱེད་ཡ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། གང་ཡིན་ཟེར་ན་ལས་གཞི་མང་པོ་ཅིག་དེ་ནང་ལ་ཕྱོགས་བསྐྱོད་ཕེབས་དགོས་ཡ་དང་། ཟབ་སྦྱོང་ཕུལ་དགོས་ཡ་དང་། ཚོགས་ཆེན་ཚོགས་དགོས་ཡ་དང་། དེ་འདྲའི་ལས་འཆར་མང་པོ་ཞིག་བང་བསྒྲིགས་ནས་བཞག་ཡོད་རེད་བ། ད་དེ་ཚོ་ཕལ་ཆེར་གཉན་རིམས་རྐྱེན་པས་ཀྱིས་ད་ཚོགས་མ་ཐུབ་པ་བྱས། ཨ་ནི་སྐབས་གཅིག་ང་ཚོ་གི་ཨོན་ལའིན་བརྒྱུད་ཟེར་བ་དྲ་ཐོག་ནས་དེ་ཚོགས་འདུ་ཚོགས་ཡ་དང་དེ་འདྲ་གནང་དུས་ཙམ་པ་ལ་རོགས་དངུལ་འདི་ཡང་ག་ཚོད་རག་པ་དེ་ཆ་ཚང་བེད་སྤྱོད་བཏང་དགོས་ཀྱི་འདུག་བ། བྱས་ཙང་བེད་སྤྱོད་བཏང་མ་ཐུབ་པ་བྱས་ལྷག་དུས་ཙམ་པ་ལ་ཡང་འདི་གས་ང་ཚོ་ལ་རོགས་ཚོགས་ལ་ཕར་ཞུས་བྱས་ཏོག་དབྱིབས་གཉན་རིམས་ཀྱི་ཆེད་དུ་འགྲོ་སོང་ལ་ཕར་ང་ཚོ་ཁ་སྒྱུར་ཞུ་ཡ་གི་འབད་བརྩོན་ཞུས་བྱས་ག་ལ་གང་འཚམ་ཅིག་ཁ་སྒྱུར་ཞུ་ཐུབ་ཡོད་རེད། ད་སྔོན་རྩིས་མ་དངུལ་བང་མཛོད་རང་ནས་བཏང་དགོས་ཡ་གི་འགྲོ་སོང་ཁག་ཅིག་ཡོད་རེད་བ་ལ། རོགས་དངུལ་མ་ཡིན་པའི་བང་མཛོད་རང་ནས་བཏང་དགོས་ཡ་འགྲོ་སོང་དེ་ཚོ་ལ་ད་ཏོག་ཙམ་ཅིག་ད་ལས་རིམ་མང་པོ་ཅིག་འགག་པའི་རྐྱེན་གྱིས་འགྲོ་སོང་ཏོག་ཙམ་ཅིག་བཏང་མ་ཐུབ་ནས་ལྷག་ཡོད་རེད་ཞུ་ཡ་ཡིན་པ། ཡོང་འབབ་ལ་སྤྱིར་བཏང་དཀའ་ངལ་ཞིག་གང་ཡང་འཕྲད་ཡོད་མ་རེད། ད་ངས་མཐའ་མ་ཞུ་ཡ་དེ་ལ་ད་ང་ཚོ་སྡོམ་ཅིག་བརྒྱབ་པ་ཡིན་ན་ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ཀྱི་ད་མ་དངུལ་གནས་བབ་དེ་ག་འདྲ་འདྲ་བོ་ཅིག་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ད་ཉེ་ཆར་ད་ལྟ་གྲོས་ཚོགས་འདི་ནང་ལ་འཛིན་སྐྱོང་བཀའ་ཤག་ནས་སྙན་ཐོ་ཞིག་ཕུལ་ཡོད་རེད། མ་དངུལ་གནས་བབ་ཐོག་ལ། དེ་གཞིར་བཟུང་བྱས་པ་ཡིན་ན་ད་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་མ་དངུལ་གནས་བབ་དེ་2021སྤྱི་ཟླ་3པའི་ཚེས་31ཉིན་ལ་ཨ་ནི་ས་ཡ་3717་འདུག་ཞུ་ཡ་ཡིན། ས་ཡ་3717། ད་འདི་ཁྱོན་ཡོངས་ཀྱི་གནས་བབ་དེ་རེད། ད་ནམ་རྒྱུན་ང་ཚོ་སྤྱིར་བཏང་ད་ལོ་ཆ་ཅན་ཞིག་ང་ཚོ་གྲོས་ཚོགས་ལ་སྔོན་རྩིས་འཆར་འབུལ་ཕུལ་དུས་ཡོད་རེད་བ། སྔོན་རྩིས་འཆར་འབུལ་དེའི་ནང་ལོགས་ལ་བཀའ་ཤག་གི་གསུང་བཤད་དེའི་ནང་ལོགས་ལ་མ་དངུལ་གནས་སྟངས་ཤིག་ཕུལ་ཡ་ཕུལ་དགོས་རེད། ལོ་ཆ་ཅན་ཞིག་ཕུལ་དགོས་རེད། དེ་ལོ་ཆ་ཅན་ཕུལ་ཡ་དེ་ཡང་ཏོག་ཙམ་ཞིག་མ་འདྲ་ཅིག་ཡོད་རེད། གང་ཡིན་ཟེར་ན་དེའི་ནང་ལ་ཡང་ཕྱོགས་བསྡོམས་མ་དངུལ་ལ་ཟེར་མཁན་ཅིག་ཡོད་རེད། ཕྱོགས་བསྡོམས་མ་དངུལ་ནང་ཚུད་པ་དང་མ་ཚུད་པ་གི་གནས་སྟངས་གཉིས་ཆགས་ཀྱི་ཡོད་རེད་བ། ང་ཚོའི་གི་དེ་ན་ད་ལྟ་ས་ཡ་3717་ཞུ་ཡ་དེ་ཕྱོགས་བསྡོམས་མ་དངུལ་ནང་ཚུད་མ་ཚུད་ཀྱི་མ་ཡིན་པར་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་གནས་སྟངས་དེ་འདི་ཆགས་བསྡད་ཡོད་ཞུ་ཡ་ཡིན། ད་ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་གི་གནས་སྟངས་དེ་ས་ཡ་56། ས་ཡ་156་དང་ཚེག་28་ཅིག་ཡོད་རེད། ད་ལྟ་དེ་ང་ཚོས་ལོ་ཆ་ཅན་སྔོན་རྩིས་ནང་ལ་ཡར་ཕུལ་དུས་ཙམ་པ་ལ་དེའི་དངུལ་འབབ་དེ་ཚུད་ཀྱི་ཡོད་མ་རེད་བ། ཚུད་ཀྱི་མེད་དུས་ཏོག་ཙམ་ཁྱད་པར་བསྡད་ཀྱི་རེད་དེ་ཞུ་ཡ་ཡིན། ལགས་སེ། ལགས་སེ། ལེགས་གྲུབ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་།